སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ་དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ཡི་ཤེས་རབ་ཀྱི་ལེའུ་འཆད་པ་ལ། དོན་གསུམ་ལས་གཉིས་པའི་སྐབས་སུ་ཟེར་ད། བདག་མེད་གཉིས་ཀྱི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་པར་བཤད་པ། ཞེས་པ་སྐབས་སུ་ད་གཉིས་པ་གང་ཟག་གི་བདག་མེད་འཆད་པ། དེ་གཉིས་ཀྱི་སྐབས་སུ། རྩོད་སྤོང་བསྟན་པ་ནི། གལ་ཏེ་དེ་ལྟར་ཀུན་རྫོབ་མིན། དེ་ལ་དེ་ཉིད་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། ཞེས་གསུངས་ཏེ། ད་ཁ་སང་གོང་དུ། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན་སོགས་ཀྱི། དེ་ནས་དེ་ཡན་ཆད་ཀྱི། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ། དྲན་པ་ཉེ་བར་བཞག་པ་བཞི་ཡི་སྒོ་ནས། ལུས་དང་ཚོར་བ་དང་སེམས་དང་ཆོས་དང་བཅས་པ་དེ་སྐད་ཚང་མ་ལ་རང་བཞིན་མེད་པ་སྐྱེ་འགག་དང་ཐམས་ཅད་དང་བྲལ་བ། སྐྱེ་འགག་གནས་གསུམ་དང་བྲལ་བའི་སྟོང་པ་ཉིད་ཀྱི་རང་བཞིན་དུ་བསྟན་ནས། ད་དེ་ལྟར་བསྟན་པ་ཡིན་དུས་གལ་ཏེ་དེ་ལྟར་ཀུན་རྫོབ་མིན་ཟེར་དུས། ད་ཆོས་ཐམས་ཅད་སྐྱེ་བ་མེད་པ། འགག་པ་མེད་པ་དེ་ལྟ་བུའི་གོང་དུ་དྲན་པ་ཉེར་བཞག་བཞིའི་སྐབས་སུ་ཇི་སྐད་བཤད་པ་ནང་བཞིན་ཆོས་ཐམས་ཅད་སྐྱེ་འགག་མེད་པ་དེ་ལྟར་ཡིན་ན། དོན་ལ་ཆོས་ཐམས་ཅད་སྐྱེ་འགག་སྐྱེ་བ་མེད་པ་ཡིན་ན། འོ་ན་ཀུན་རྫོབ་བདེན་པ་ཡང་ཀུན་རྫོབ་བདེན་པ་མེད་པས། ད་ཀུན་རྫོབ་བདེན་པ་ཟེར་མཁན་དེ་གཙོ་བོ་སྐྱེ་བ་དང་འགག་པའི་ཆོས་ཉིད་ཅན། དེ་ནས་འདུས་བྱས་ཀྱི་དངོས་པོ་དེ་དག་ལ་གཙོ་བོར་ཀུན་རྫོབ་བདེན་པ་ཟེར་ནས་བཤད་པ་རེད། དེ་འདྲ་ཡིན་དུས་ད་སྐྱེ་འགག་མེད་པ། ཆོས་ཐམས་ཅད་སྐྱེ་བ་མེད་པ། རང་བཞིན་མེད་པ་སྟོང་པ་ཉིད་ཡིན་ན་དེ་ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ་གི་ཟེར་བ་རེད། ད་ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ་གི་ཟེར། དེ་འདྲ་ཡིན་དུས། གང་ཡིན་ཟེར་ན་ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན་དུས་ཙ་ནས་དེ་ནི་སྐྱེ་བ་མེད་པ་དེ་དོན་དམ་བདེན་པ་རེད། དེ་ནས་ཀུན་རྫོབ་བདེན་པ་རྩ་ནས་མེད་པ་བྱས་དོན་དམ་བདེན་པ་རྐྱང་པ་ཅིག་ཆགས་འགྲོ་གི་ཟེར། དེ་འདྲ་ཡིན་དུས་ད་དབུ་མ་པ་ཁྱོད་ལ་དེ་ལ་དེ་ཉིད་ག་ལ་ཡོད། དབུ་མ་པ་དེ་ལ་དེའི་ལུགས་ལ་དེ་བདེན་པ་ཉིད་ག་ལ་ཡོད་དེ། དེ་ནས་ཆོས་ཐམས་ཅད་སྐྱེ་བ་མེད་པ། དེ་ནས་དེ་འདྲ་ཡིན་ཙང་དོན་དམ་བདེན་པ་ཁོ་ན་ཡིན་པ་ལས་ཀུན་རྫོབ་བདེན་པ་དེ་རྩ་ནས་མེད་པར་འགྱུར་རོ་ཟེར། འོ་དེ་ཟེར་བ་རེད། དེ་ནས་དེ་ལ་དེ་ཉིད་ག་ལ་ཡོད། བྱེད་དུས་ལས། ད་ལྟ། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། ད་དབུ་མ་པས་དེ་ལ་ག་ཟེར་ཟེར་ན། དེ་ནས། འདི་ཉིད་མེད་པར་ཐལ་བའི་སྐྱོན་ཡོད་མ་རེད། ཆོས་ཐམས་ཅད་སྐྱེ་བ་མེད་པའི་རང་བཞིན་དོན་དམ་པའི་བདེན་པ་དེ། དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་དོན་དམ་པའི་བདེན་པ་རེད་དེ། དེ་ནས་ཀུན་རྫོབ་བདེན་པ་ཟེར་ཡ་དེ་སེམས་ཅན་གཞན་དག་གི་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་དེ་ནས་བདེན་པར་སྒྲོ་བཏགས་པའི་དངོས་པོ་དེ་དག་ཡོད་ཆོག་གི་ཡོད་རེད། དེ་ནས་བདེན་པར་སྒྲོ་བཏགས་པ་དེ་དག་ཡོད་ཆོག་གི་ཡོད་རེད། དེ་སོང་ཙང་དེ་ནས་ཀུན་རྫོབ་བདེན་པ་ཡོད་ཟེར་ནས་བཤད་དགོས་རེད། དེ་བྱེད་དུས་དེ་ལ་དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། ད་དེ་འདྲ་ཡིན་ན། ཆོས་ཐམས་ཅད་སྐྱེ་བ་མེད་པ་རང་བཞིན་གྱི་དོན་དམ་པའི་བདེན་པ་ཁོ་ན་ཡིན་པ་ལ། ཀུན་རྫོབ་བདེན་པ་དེ་དེ་ནས་དེ་ཡང་ཀུན་རྫོབ་གཞན་གྱིས་ན་ཟེར་ན། ཀུན་རྫོབ་བདེན་པ་དེ་དེ་ནས་གང་ཟག་གཞན་གྱིས་ཟེར་དུས་ཆོས་ཐམས་ཅད་སྐྱེ་འགག་མེད་པའི་འམ་ཡང་ན་སྐྱེ་མེད་ཀྱི་གནས་ལུགས་མ་རྟོགས་པའི་གང་ཟག་གཞན་གྱིས་བློས་སྒྲོ་བཏགས་པའི་ཆོས་ཤིག་ཡིན་ན། བློས་སྒྲོ་བཏགས་པའི་ཆོས་ཤིག་ཡིན་ན། དེ་འདྲ་ཡིན་ན་སེམས་ཅན་མྱ་ངན་ག་ལ་འདའ། ད་འོ་ན་སེམས་ཅན་སུ་གཅིག་ཀྱང་མྱ་ངན་ལས་འདས་པ་གོ་འཕང་ཐོབ་པར་མི་འགྱུར་བར་ཐལ་བའི་སྐྱོན་ཡོད་རེད། གང་ཡིན་ཟེར་ན། རང་ཉིད་ཀྱིས་ཆོས་ཐམས་ཅད་སྐྱེ་བ་མེད་པའི་རང་བཞིན་དེ་རྟོགས་ཀྱང་། གང་ཟག་གཞན་ཞིག་གིས་སྐྱེ་འགག་ཅན་དུ་སྒྲོ་བཏགས་ནས་ཀུན་རྫོབ་བདེན་པ་ཅིག་བཟོས་སོང་ན། དེ་ནས་གཞན་གྱིས་སྒྲོ་བཏགས་པའི་ཀུན་རྫོབ་བདེན་པ་དེ་གིས་དེ་ནས་སྐྱེ་མེད་རྟོགས་མཁན་གྱི་ལྟ་བ་བསྒོམས་ནས་ཉམས་ལེན་བྱེད་མཁན་དེ་ལ་ཡང་སྒྲིབ་ཡོང་གི་ཡོད་རེད། ཀུན་རྫོབ་དེ་གཞན་གྱི་ཡིན་ན། ཀུན་རྫོབ་དེ་གཞན་གྱི་ཡིན་ན་ཟེར། བདེན་པ་གཉིས་ཀྱི་ཡ་གྱལ་གྱི་ཀུན་རྫོབ་ད་དེ་གཞན་དག་ཚུར་རྩོད་པ་རྒྱག་དུས་གང་ཟེར་ཟེར་ན། དབུ་མ་པ་ཁྱོད་རང་ལ་བདེན་པ་གཉིས་མེད་པར་ཐལ་བའི་སྐྱོན་འདུག་གང་ཡིན་ཟེར་ན་ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན་ཙང་དོན་དམ་བདེན་པ་ཁོ་ན་མ་གཏོགས་དེ་ནི་ཀུན་རྫོབ་བདེན་པ་དེ་རྦད་དེ་མེད་རུང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལ་དབུ་མ་པས་སྐྱོན་འགོག་བྱེད་དུས་ཙང་ནས། སྐྱེ་བ་མེད་པ་སྐྱེ་མེད་རྟོགས་མཁན་གྱི་གནས་ལུགས་རྟོགས་མཁན་གྱི་གང་ཟག་དེའི་ངོས་ནས་བཤད་པ་ཡིན་ན་ཆོས་ཐམས་ཅད་སྐྱེ་བ་མེད་པ་རེད། དོན་དམ་པའི་བདེན་པ་ཁོ་ན་རེད་དེ། དེ་ནས་གང་ཟག་གཞན་གྱིས་གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་སྒྲོ་བཏགས་པའི་ཀུན་རྫོབ་བདེན་པ་ཅིག་ཡོད་རེད། བྱས་ཙང་དེ་གཉིས་མེད་པར་ཐལ་བའི་སྐྱོན་མིན་ཟེར་དུས། དེ་ལ་དངོས་པོ་སྨྲ་བ་གང་ཟེར་ཟེར་ན། དེ་ཡང་ཀུན་རྫོབ་གཞན་གྱིས་ནི། འོ་ན་ཀུན་རྫོབ་བདེན་པ་དེ་གང་ཟག་གཞན་གྱིས་སྒྲོ་བཏགས་ཀྱོག་དེ་ལ་འཇོག་དགོས་ཀྱི་ཡོད་ན། དེ་ནས་སེམས་ཅན་གཞན་དག་མྱ་ངན་ལས་འདས་པ་ཐོབ་པར་མི་འགྱུར་བར་ཐལ་བའི་སྐྱོན་འདུག་སོ་སོས་ཆོས་ཐམས་ཅད་སྐྱེ་མེད་དུ་རྟོགས་ནས་རྟོགས་ན་ཡང་། གང་ཟག་གཞན་གྱིས་སྐྱེ་བ་དང་འགག་པ་ལ་སོགས་པའི་རང་བཞིན་དུ་སྒྲོ་བཏགས་ནས་ཀུན་རྫོབ་བདེན་པ་བཟོས་སོང་ན། དེ་ནི་སེམས་ཅན་གཅིག་ཀྱང་མྱ་ངན་ལས་མི་འདའ་བར་ཐལ་བའི་སྐྱོན་འདུག་སེམས་ཅན་མྱ་ངན་འདའ་བ་ག་ལ་འདའ། དེ་བྱེད་དུས་དེ་གིས་གང་གསུངས་པ་ཟེར་ན། དེ་ནི་ཀུན་རྫོབ་བདེན་པ་ཟེར་མཁན་དེ། སོ་སྐྱེ་ཐ་མལ་པ་རྣམས་ཀྱིས་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་དེ་ནི་གཟུང་བ་དང་འཛིན་པའི་གི་སྣང་བ། སྐྱེ་བ་དང་འགག་པའི་སྣང་བ། ཡུལ་དང་ཡུལ་ཅན་གྱི་སྣང་བ་སྣ་ཚོགས་སུ་འཆར་བ་དེ་ལ་དེ་ནི་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། དེ་ནས་ཟེར་བ་མ་ཟད་ད་ལྟ་དབུ་མ་འཇུག་པའི་ནང་ལ་ཡང་གང་གསུངས་ཟེར་ན། དེ་ནས་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། སམ་བིརྟ་ཞེས་པའི་གི་སྒྲ་ལས་དྲངས་ཡོང་དུས་ཙ་ནས་ཀུན་རྫོབ་ཟེར་ན་དེ་ནས་རང་བཞིན་ལ་སྒྲིབ་པར་བྱེད་པ། གནས་ལུགས་ལ་སྒྲིབ་པར་བྱེད་པ། དོན་དངོས་ལ་སྒྲིབ་པར་བྱེད་པ་དེ་ལ་ཡང་སྒྲིབ་བྱེད་དེ་ལ་ཀུན་རྫོབ་ཟེར་གྱི་ཡོད་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། དབུ་མ་འཇུག་པའི་ནང་ལ་དེ་འདྲ་ཟེར། བྱས་ཙང་ཀུན་རྫོབ་ཟེར་མཁན་དེ་དོན་དག་གཙོ་བོ་དེ། དེ་ནས་གང་པ་ཟེར་ན། གཏི་མུག་གི་དབང་གིས་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་གཏི་མུག་གི་དབང་གིས་སྣང་བའི་ཆོས་གང་ཡང་རུང་བ་ཞིག་གིས་དངོས་པོའི་གནས་ལུགས་ངོ་མ་དེ་ལ་སྒྲིབ་པར་བྱེད་མཁན་ཅིག་ལ་ཡང་ཀུན་རྫོབ་ཟེར་བ་རེད། དེ་སོང་ཙང་དབུ་མ་པ་རྣམས་ཀྱིས་དེ་ནི་བདེན་པ་གཉིས་མེད་པར་ཐལ་བའི་སྐྱོན་ཡོད་མ་རེད། ཀུན་རྫོབ་དེ་གང་ཟག་གཞན་གྱིས་སྐྱེ་མེད་མ་རྟོགས་པའི། སྐྱེ་མེད་མ་རྟོགས་པའི་གང་ཟག་གཞན་གྱིས་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་སྐྱེ་འགག་དང་བཅས་པའི་ཆོས་དེ་དག་ཀུན་རྫོབ་བདེན་པ་ཡིན་དུས་ཙང་ནས་དེ་ནི་དེ་གཉིས་མེད་པར་ཐལ་བའི་སྐྱོན་མིན་ཟེར་ན། འོ་ན། དབུ་མ་པ་སོ་སོ་རང་ཉིད་ཀྱིས་དང་ཡང་ན་སྐྱེ་མེད་རྟོགས་མཁན་གྱི་གང་ཟག་ཅིག་གིས་ཆོས་ཐམས་ཅད་སྐྱེ་མེད་དུ་རྟོགས་ནས་ལམ་ཉམས་སུ་བླངས། ལྟ་བ་ཉམས་སུ་བླངས་ན་ཡང་། ཀུན་རྫོབ་ཏུ་མི་གཞན་གྱིས་གང་ཟག་གཞན་གྱིས་སྒྲོ་བཏགས་པ་ལ་རག་ལས་པ་ཡིན་པས་ན། རག་ལས་པ་ཡིན་པས་དེ་ནས་སེམས་ཅན་གཅིག་ཀྱང་མྱ་ངན་ལས་མི་འདའ་བར་ཐལ་བའི་སྐྱོན་འདུག་གཞན་གྱིས་སྒྲིབ་པས་གཞན་ལ་སྒྲིབ་པར་ཐལ་བ་ལ་སྐྱོན་འདུག་ཟེར་བ་རེད་ད། སེམས་ཅན་མྱ་ངན་ག་ལ་འདའ་ཟེར་མཁན་རྩོད་པ་དེ་གཞན་གྱིས་སྒྲིབ་པས་གཞན་ལ་སྒྲིབ་པར་ཐལ་བའི་སྐྱོན་འདུག་དེ་གཞན་གྱིས་སྒྲིབ་པ་ཟེར་ན་གང་སོང་ཟེར་ན། དེ་ནི་ད་ལྟ་དེ། གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་པ་དེ་དག་ལ་སྣང་བའི་དངོས་པོ་དེ་དག་ཀུན་རྫོབ་རེད། དེ་ནི་གཞན་གྱི་ཀུན་རྫོབ་དེ་གིས་སྐྱེ་མེད་རྟོགས་མཁན་གྱི་གང་ཟག་དེ་ལ་དེ་ནི་སྒྲིབ་པར་ཐལ་བའི་སྐྱོན་ཡོད། དེ་སྒྲིབ་ན། དེ་ནི་ད་ལྟ་དེ། སུ་ཡང་མྱ་ངན་ལས་འདའ་བ་མི་ཐོབ་པར་ཐལ་བའི་སྐྱོན་འདུག་ཟེར་བ་རེད། དེ་ནས། དེ་སྒྲིབ་པར་ཐལ་ཟེར། གཞན་གྱིས་སྒྲིབ་པས་གཞན་ལ་སྒྲིབ་པར་འགྱུར་རོ་ཟེར་ཡག་གི་གནས་ཚུལ་དེ་གང་བྱས་ནས་བྱས་པ་ཟེར་ན། དབུ་མ་པ་ཁྱོད་ལ་བདེན་གཉིས་མི་འདུག་ཟེར། བདེན་གཉིས་མི་འདུག་ཆོས་ཐམས་ཅད་སྐྱེ་མེད་ཡིན་ན་སྐྱེ་འགག་དང་བཅས་པའི་ཀུན་རྫོབ་ཀྱི་བདེན་པའི། ཀུན་རྫོབ་བདེན་པ་དེ་མི་འདུག་ཟེར། བྱས་ཙང་། ཤེས་བྱ་ཐམས་ཅད་དོན་དམ་བདེན་པ་ཆགས་པ་མ་གཏོགས་ཀུན་རྫོབ་བདེན་པ་རྩ་ནས་མི་འདུག་ཟེར་དུས་ཙང་དེའི་ལན་སྐོར་ལ་དབུ་མ་པས་ཟེར་ན། སྐྱེ་མེད་རྟོགས་མཁན་གྱི་གང་ཟག་དེ་ལ་དེ་ནས་ཆོས་ཐམས་ཅད་སྐྱེ་མེད་རེད། དོན་དམ་བདེན་པ་རེད་དེ། དེ་ནས་སྐྱེ་མེད་མ་རྟོགས་པའི་དེ་གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་བསླད་པའི་གང་ཟག་གཞན་དག་གིས་སྒྲོ་བཏགས་པའི་ཀུན་རྫོབ་ཀྱི་སྣང་བ་ཡོད་རེད། བྱས་ཙང་ཀུན་རྫོབ་བདེན་པ་མེད་པར་ཐལ་བའི་སྐྱོན་མ་རེད་ཅོ། དེ་ལ་དངོས་པོ་སྨྲ་བས། གཞན་གྱིས་སྒྲོ་བཏགས་པའི་ཀུན་རྫོབ་བདེན་པ་དེ་ཡོད་ནས་ཀུན་རྫོབ་བདེན་པ་ཡོད་པའི་གོ་ཆོད་ན་གཞན་གྱིས་སྒྲིབ་པས་གཞན་ལ་སྒྲིབ་པར་ཐལ་བའི་སྐྱོན་འདུག་འོ་དེ། གཞན་ཞིག་ལ་ཡང་སྐྱེ་འགག་དང་བཅས་པར་སྣང་བའི་སྐྱེ་འགག་དང་བཅས་པར་སྒྲོ་བཏགས་པའི་ཀུན་རྫོབ་བདེན་པ་དེ་གིས། གཞན། སྐྱེ་མེད་རྟོགས་མཁན་གྱི་གང་ཟག་དེ་ལ་ཡང་དེ་ལས་སྒྲིབ་པར་ཐལ་བའི་སྐྱོན་འདུག་བྱས་ཙང་སེམས་ཅན་མྱ་ངན་ལས་མི་འདའ་བར་ཐལ་བའི་སྐྱོན་འདུག་སེམས་ཅན་མྱ་ངན་ག་ལ་འདའ། དེ་ལ་དབུ་མ་པའི་ལན་ལ་ཡང་འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། སྐྱེ་བ་དང་འགག་པ་དང་བཅས་པ་ཡུལ་དང་ཡུལ་ཅན་གྱི་སྣང་བ། འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་འཁྲུལ་སྣང་གི་ཀུན་རྫོབ་བདེན་པ་སྐྱེ་འགག་དང་བཅས་པའི་ཀུན་རྫོབ་བདེན་པ་འདི་ནི། གཞན། སྐྱེ་མེད་མ་རྟོགས་པའི་གང་ཟག་ གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་པའི་གང་ཟག་ཆོས་རྣམས་ལ་བདེན་ཞེན་དང་བཅས་པའི་གང་ཟག་གི་སེམས་ཀྱི་རྣམ་རྟོག་གིས་བཏགས་པ་ཡིན་ཏེ་ཟེར་བ་རེད། འདི་ནི་གཞན་སེམས་རྣམ་རྟོག་སྟེ། གཞན། སྐྱེ་མེད་མ་རྟོགས་པས། སྐྱེ་བ་མེད་པ་མ་རྟོགས་པས་གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་ཆོས་རྣམས་ལ་བདེན་པར་མངོན་པར་ཞེན་པ་དང་བཅས་པའི་གང་ཟག་གཞན་གྱི་སེམས་ཀྱི་རྣམ་རྟོག་གིས་བཏགས་པ་ཡིན་པ་སྟེ། དེ་རེད་མ་གཏོགས། གཞན་གྱི་སྒྲིབ་པས་གཞན་ལ་སྒྲིབ་པར་ཐལ་བའི་སྐྱོན་མེད་དེ། དེ་ནི་རང་གི་ཀུན་རྫོབ་མིན། དེ་ནས། བདེན་པ་གཉིས་ཀྱི་ཡ་གྱལ་གྱི། གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་སྐྱེ་འགག་དང་བཅས་པའི་ཀུན་རྫོབ་ཀྱི་སྣང་བ་དེ་ནི། སྐྱེ་བ་མེད་པར་རྟོགས་པའི། གནས་ལུགས་རྟོགས་པའི་གང་ཟག་དེ་ཉིད་ཀྱི་རང་ཉིད་ཀྱི་འཁྲུལ་པའི་དབང་གིས་སྣང་བ་ཞིག་མ་ཡིན། མྱ་ངན་ལས་འདས་པ་མངོན་དུ་བྱས་པའི་གང་ཟག་གནས་ལུགས་སྐྱེ་མེད་རྟོགས་ནས་མྱང་འདས་མངོན་དུ་བྱས་པའི་གང་ཟག་དེ་གི་རང་གི་སེམས་ནང་གི་དེ་ནས་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་ཀུན་རྫོབ་མ་ཡིན། དེ་སོང་ཙང་དེ་ནས་མྱ་ངན་ལས་མི་འདའ་བར་ཐལ་བའི་སྐྱོན་ཡོད་མ་རེད། དེའི་དཔེ་དེ་ལ་གང་གསུངས་པ་ཟེར་ན། དཔེར་ན། གཉིད་དུ་སོང་བའི་གང་ཟག་ཅིག་ལ་ཡང་རྨི་ལམ་གྱི་འཁྲུལ་སྣང་སྣ་ཚོགས་པ་ཡོད་ཀྱང་གཉིད་སད་པའི་གང་ཟག་ལ་དེ་ནས་གནོད་པ་རྩ་ནས་མེད་པ་བཞིན་དུ་དེ་གི་ཤུགས་རྐྱེན་རྩ་ནས་བཟོ་གི་ཡོད་མ་རེད། གཉིད་དུ་སོང་བའི་གང་ཟག་ལ་རྨི་ལམ་གྱི་འཁྲུལ་སྣང་སྣ་ཚོགས་པ་ཤར་ན་ཡང་གཉིད་སད་པའི་གང་ཟག་ཅིག་ལ་གཉིད་མ་སད་པའི་གི་རྨི་ལམ་གྱི་འཁྲུལ་པ་དེ་གི་ཤུགས་རྐྱེན་བཟོ་ཐུབ་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ། སོ་སོའི་སྐྱེ་བོ་གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་པའི་དངོས་པོ་རྣམས་ལ་བདེན་ཞེན་དང་བཅས་པའི་སྒོ་ནས་ཀུན་རྫོབ་ཀྱི་སྣང་བ་སྣ་ཚོགས་པ་ཡོད་ཀྱང་། འཁྲུལ་སྣང་དང་འཁྲུལ་སྣང་གི་བག་ཆགས་དང་བཅས་པའི་གང་ཟག་ལ་སྣང་བའི་ཀུན་རྫོབ་ཀྱི་སྣང་བ་དེ་གིས། སྐྱེ་མེད་རྟོགས་ནས་མྱ་ངན་ལས་འདས་པ་མངོན་དུ་བྱས་པའི་གང་ཟག་གི། དེ་དག་པའི་སྣང་བ་དེ་ལ་ཡང་དེ་ནས་ཤུགས་རྐྱེན་བཟོ་ཐུབ་མ་རེད། དེ་ནི་རང་གི་ཀུན་རྫོབ་མིན་ཟེར་དུས་དེ་ནི་ད་ལྟ། མྱ་ངན་ལས་འདས་པ་མངོན་དུ་བྱས་པའི་སྐྱེ་མེད་རྟོགས་པའི་གང་ཟག་དེ་རང་ཉིད་ཀྱི་སེམས་ཀྱི་བག་ཆགས་ཀྱི་དབང་གིས་སྣང་བའི་དེ་ནས་འཁྲུལ་པ་མིན་ཙང་། གང་ཟག་གཞན་གྱི་འཁྲུལ་པས་རང་ལ་གནོད་མ་རེད་ཟེར། དེ་ནི་རང་གི་འཁྲུལ་པ་མིན་ཟེར། བྱས་ཙང་མྱ་ངན་ལས་ག་ལ་འདའ་ཟེར། མྱ་ངན་ལས་འདའ་བ་ཐོབ་པར་མི་འགྱུར་བར་ཐལ་བའི་སྐྱོན་མེད། གང་ཡིན་ཟེར་ན། དེ་ནས་སྐྱེ་འགག་དང་བཅས་པའི་འཁྲུལ་སྣང་དེ་ནི་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས། དེ་ནས་སྣང་བའི་གང་ཟག་གཞན་དག་གི་འཁྲུལ་སྣང་ཅིག་རེད། དེ་ནས་སྐྱེ་མེད་རྟོགས་ནས་མྱང་འདས་མངོན་དུ་བྱས་པའི་གང་ཟག་དེ་གིས། རང་ཉིད་ཀྱི་སེམས་ནང་གི་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས། གཟུང་འཛིན་གྱི་འཁྲུལ་སྣང་ཤར་བ་མེད་པས། རྒྱུ་མཚན་གྱིས་དེ་རང་གི་འཁྲུལ་སྣང་མ་ཡིན་པས་ན་དེ་ནི་རང་གི་ཀུན་རྫོབ་མིན། རང་ཉིད་ཀྱི་རྒྱུད་ཀྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་དབང་གིས་དེ་ནས་འཁྲུལ་སྣང་དུ་ཤར་བ་མ་ཡིན་པས་རང་ཉིད་གནས་ལུགས་རྟོགས་ནས་བསྒོམས་ནས་མྱང་འདས་མངོན་དུ་བྱས་ཀྱང་དེ་ལ་ཀུན་རྫོབ་ཀྱི་ཡང་བསྐྱར་སྒྲིབ་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར། དེ་ནི་རང་གི་ཀུན་རྫོབ་མིན། ཕྱིས་དེ་དེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད་གསུངས་ཏེ། ད་མངོན་པར་རྫོགས་པ་སངས་རྒྱས་པའི་ཕྱིས་སུ། ད་འདི་ཚིག་རྐང་ཕྱི་མ་གཉིས་དེ། ཕྱིས་དེ་དེས་ན་ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད་ཟེར་ཡ་དེ་ལ། དེ་གོ་རྒྱུ་དེ་ལ་གང་ཡོད་པ་ཟེར་ན། ཀུན་རྫོབ་བདེན་པ་གི་འཆིང་བ་ཟེར་ཡ་དེ། ཀུན་རྫོབ་ཀྱི་འཆིང་བ་ཟེར་ཡ་དེ། མ་རིག་པའི་རྒྱུ་རྐྱེན་དང་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་རྒྱུ་རྐྱེན་དེ་ཡོད་ན། དེས་སྣང་བའི་གཟུང་འཛིན་གཉིས་སུ་སྣང་བའི་འཁྲུལ་སྣང་དེ་གིས་དེ་ནི་གང་ཟག་དེ་འཆིང་བ་ཡོད། སེམས་ནང་ལ། རང་གི་སེམས་ནང་ལ་གཉིས་སྣང་འཁྲུལ་པའི་བག་ཆགས་དེ་ཡོད་ན། དེའི་དབང་གིས་སྣང་བའི་གཉིས་སྣང་གི་འཁྲུལ་པ་དེ་གིས་དེ་ནི་གང་ཟག་དེ་འཆིང་བ་ཡོད་རེད། སེམས་ནང་གི་རྒྱུ་རྐྱེན་གཉིས་སྣང་གི་འཁྲུལ་པའི་བག་ཆགས་དེ་མེད་ན། དེ་ནི་ད་ལྟ་དེ་དེའི་དབང་གིས་བྱུང་བའི་ཀུན་རྫོབ་ཀྱི་གཉིས་སྣང་དེ་མེད་པ་ཡིན་དུས་ད་ནས་འཁྲུལ་པ་དེ་ཡང་ཡོད་མ་རེད། ད་འཁྲུལ་སྣང་གི་རྒྱུ་ཡོད་ན་འཁྲུལ་སྣང་ཡོད། འཁྲུལ་སྣང་གི་རྒྱུ་མེད་ན་འཁྲུལ་སྣང་མེད། དེའི་ཕྱིར་ན་དེ་ནས་ད་ལྟ་དེ་སྐྱེ་མེད་རྟོགས་ནས་མྱང་འདས་མངོན་དུ་གྱུར་ནས་སངས་རྒྱས་པའི་གང་ཟག་ལ་དེ་ནས་འཁྲུལ་སྣང་གི་རྒྱུ་མེད་པས་ན་དེ་ནས་ད་ལྟ་འཁྲུལ་པ་མི་སྲིད་ཟེར་ཡག་གི་དོན་དག་དེ་འདྲས་ཅིག་བསྟན་གྱི་ཡོད་རེད། ཕྱིས་དེ་ངེས་ན་དེ་ཡོད་དེ་ཟེར། ཕྱིས་མངོན་པར་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་ཕབ་དེ་ཉམས་སུ་བླངས། ལམ་ཚུལ་བཞིན་དུ་བསྒོམ་པར་བྱས་ནས་མངོན་པར་རྫོགས་པ་སངས་རྒྱས་པའི་ཕྱིས་སུ། མངོན་པར་རྫོགས་པ་སངས་རྒྱས་ནས་མྱ་ངན་ལས་འདས་པ་མཐར་ཐུག་དེ་ཐོབ་པའི་ཕྱིས་སུ། གལ་ཏེ། གཉིས་སྣང་གི་འཁྲུལ་པ་དེ་དག་སྣང་བའི་རྒྱུ། འཁྲུལ་སྣང་གི་བག་ཆགས་དེ་ཡོད་པར་ངེས་ན། ཟེར་ད། སངས་རྒྱས་པའི་ཕྱིས་སུ་ཡང་སངས་རྒྱས་ཀྱི་ཐུགས་རྒྱུད་ལ་གཉིས་སྣང་འཁྲུལ་པའི་བག་ཆགས་དེ་ཡོད་པར་ངེས་ན། དེ་ལྟ་ན་གཉིས་སུ་སྣང་བའི་འཁྲུལ་པ་དེ་ཡང་ཡོད་དེ། ཀུན་རྫོབ་ཀྱི། ཀུན་རྫོབ་གཉིས་སུ་སྣང་བའི་འཁྲུལ་པ་དེ་ཡང་ཡོད་དེ། དེ་གི་གང་ཟེར་ཚིག་རྐང་དང་པོ་དེ་གང་ཟེར་ཟེར་ན། སངས་རྒྱས་ཀྱི་ཐུགས་རྒྱུད་ལ། ཀུན་རྫོབ་ཀྱི་གཉིས་སྣང་གི་འཁྲུལ་པ་ཅིག་སྣང་བའི་རྒྱུ་ཡོད་ན། སངས་རྒྱས་ལ་ཡང་གཉིས་སྣང་གི་འཁྲུལ་པ་དེ་ཡོང་སྲིད་པ་རེད་ཟེར་བ་རེད། ངེས་ན་དེ་ཡོད་དེ། ཕྱིས་དེ་ངེས་ན་དེ་ཡོད་དེ་ཟེར། སངས་རྒྱས་ཀྱི་ཐུགས་རྒྱུད་ལ་གཉིས་སུ་སྣང་བའི་འཁྲུལ་པ་འབྱུང་བའི་རྒྱུ་ཡོད་ན། དེ་ནི་སངས་རྒྱས་དེ་ལ་ཡང་གཉིས་སུ་སྣང་བའི་འཁྲུལ་པ་དེ་ཡོང་སྲིད་པ་རེད། དེ་ཡོད་དེ། ཡིན་ན་ཡང་སངས་རྒྱས་ཀྱི་ཐུགས་རྒྱུད་ལ་མིན་ན་ཀུན་རྫོབ་མེད་པ་ཉིད། སངས་རྒྱས་རང་ཉིད་ཀྱི་ཐུགས་རྒྱུད་ལ་གཉིས་སུ་སྣང་བའི་འཁྲུལ་པའི་བག་ཆགས་དེ་མེད་པའི་ཕྱིར་ན་ཡོད་པ་མ་ཡིན་ན་ཟེར། མིན་ན་ཟེར། སངས་རྒྱས་དེ་གི་ཐུགས་རྒྱུད་ལ་གཉིས་སུ་སྣང་བའི་འཁྲུལ་པའི་བག་ཆགས་དེ་ཡོད་པ་མིན་ན། དེ་ནི་དེའི་དབང་གིས་སངས་རྒྱས་ཁོང་རང་གི་ཐུགས་རྒྱུད་ཀྱི་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་འཁྲུལ་པ་ཀུན་རྫོབ་དེ་ཡང་མེད་པ་ཉིད་དོ། འཁྲུལ་པ་ཀུན་རྫོབ་དེ་ཡང་མེད་པ་ཉིད། དེ་འདྲ་སོང་ཙང་སངས་རྒྱས་ཀྱི་ཐུགས་རྒྱུད་ལ་གཉིས་སྣང་འཁྲུལ་པའི་བག་ཆགས་མེད་པའི་ཕྱིར། གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི། རང་ཉིད་ཀྱི་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་འཁྲུལ་སྣང་གི་ཀུན་རྫོབ་བདེན་པ་དེ་སངས་རྒྱས་ལ་ཡོད་མ་རེད། སངས་རྒྱས་ཀྱི་གཟིགས་སྣང་ལ་ཡོད་མ་རེད་ཟེར་བ་རེད། འོ་དེ་ཤེས་དགོས་རེད། དེ་བྱེད་དུས་ད་ནི་དེ་གིས་གང་བསྟན་པ་རེད་ཟེར་ན། སངས་རྒྱས་ཀྱི་གཟིགས་པ་ཟག་པ་མེད་པའི་ཡེ་ཤེས་ཀྱི་གཟིགས་ངོ་ལ། དེ་ནི་མ་དག་འཁྲུལ་པའི་སྣང་བ་གཏན་ནས་མེད་པ་དེ་ཤེས་དགོས་པ་རེད། མ་དག་འཁྲུལ་པའི་སྣང་བ་གཏན་ནས་མེད་པ་དེ་ཤེས་དགོས་རེད། གང་ཡིན་ཟེར་ན། དཔེར་ན་ང་རང་ཚོ་ལ་ཡང་གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་པའི་གང་ཟག་རྣམས་ཀྱི་ངོ་ལ། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན། ཕྱི་རོལ་གྱི་ཡུལ་དང་ནང་གི་ཡུལ་ཅན། རྣམ་པ་སྣ་ཚོགས་ཀྱི་དེ་ནི་འཁྲུལ་སྣང་སྣ་ཚོགས་ཅིག་འཆར་ཡོང་གི་ཡོད་རེད། དེ་ལྟ་བུའི་འཁྲུལ་སྣང་དེ་དག་ཀུན་རྫོབ་ཀྱི་ཡུལ་དང་ཡུལ་ཅན་དང་། ད་ལྟ་དེ་སྐྱེ་བ་དང་འགག་པ་ལ་སོགས་པའི་དེ་ནི་དང་མཐོ་བ་དང་དམའ་བ་དང་བཟང་པོ་དང་ངན་པ་དང་གཙང་བ་དང་མི་གཙང་བ་དང་རྟག་པ་དང་མི་རྟག་པ་ལ་སོགས་པའི་སྣང་བ་སྣ་ཚོགས་ཤིག་འཆར་ཡོང་རྒྱུ་དེ་རང་གི་སེམས་ནང་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་ཙང་དེའི་དབང་གིས་སྣང་སོང་བ་རེད། གཉིས་སྣང་འཁྲུལ་པའི་བག་ཆགས་དེ་ཟད་སོང་ན། དེ་ནས། ཟད་སོང་ན་དེ་ནི་ད་ལྟ་ཕྱི་རོལ་གྱི་འཁྲུལ་སྣང་དེ་ཡང་ཟད་འགྲོ་གི་རེད། རིམ་གྱིས་ཟད་འགྲོ་གི་རེད། བྱས་ཙང་སངས་རྒྱས་ཀྱི་ཐུགས་རྒྱུད་ལ་མྱ་ངན་ལས་འདས་པ་སྐྱེ་མེད་ཀྱི་གནས་ལུགས་རྟོགས་ནས། ལམ་ཚུལ་བཞིན་དུ་ཉམས་སུ་བླངས་པ་ལས་བརྟེན་ནས་བྱུང་བའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཟིན་པའི་ཕྱིས་སུ། སངས་རྒྱས་ཀྱི་ཐུགས་རྒྱུད་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་ན། སངས་རྒྱས་ཁོང་རང་གི་ཐུགས་རྒྱུད་ཀྱི་བག་ཆགས་དེའི་དབང་གིས་སྣང་བའི་འཁྲུལ་སྣང་གི་ཀུན་རྫོབ་བདེན་པ་ཅིག་ཡོད་སྲིད་པ་རེད། ངེས་ན་དེ་ཡོད་དེ། སངས་རྒྱས་ཀྱི་ཐུགས་རྒྱུད་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་ན། སངས་རྒྱས་ཁོང་རང་གི་ཐུགས་རྒྱུད་ཀྱི་བག་ཆགས་དེའི་དབང་གིས་སྣང་བའི་དེ་ནས་ད་ལྟ་དེ་འཁྲུལ་སྣང་ཅིག་ཡོང་སྲིད་པ་རེད། ཡིན་ན་ཡང་སངས་རྒྱས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་ཡིན་དུས་ཙང་ཁོང་གི་ཐུགས་རྒྱུད་ལ་གཉིས་སྣང་འཁྲུལ་པའི་བག་ཆགས་རྦད་དེ་རྩ་བ་ནས་ཟད་པ་ཡིན། ཡིན་དུས་ཙང་ནས། ཀུན་རྫོབ་ཀྱི་འཁྲུལ་པའི་སྣང་བ་འཆར་བའི་རྒྱུ་དེ་ཡོད་པ་མ་ཡིན་ན། དེ་ནི་ཀུན་རྫོབ་ཀྱི་འཁྲུལ་པ་དེ་ཡོད་པ་མ་ཡིན་ནོ། ཀུན་རྫོབ་མེད་པ་ཡིན་ཟེར་ནས་འོ་དེ་བསྟན་པ་རེད། འདུག་བསྟན་དུས་ཙང་ནས་ད། འོ་ན་སངས་རྒྱས་ཀྱི་ས་ལ་ཀུན་རྫོབ་བདེན་པ་ཁྱོན་ནས་མེད་པ་ཨེ་རེད་ཟེར་ན། སངས་རྒྱས་ས་ལ་ཀུན་རྫོབ་བདེན་པ་རྩ་ནས་མེད་པ་ད་མ་རེད་གསུངས། ཀུན་མཁྱེན་བླ་མས་དེ་གསུངས་ཡོད་རེད། ད་ལྟ་དེ། དངོས་ཀུན་ཡང་དག་རྫུན་པ་མཐོང་བ་དེ། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་བཞག་པའི་དེ་ནས་ད་ལྟ་ཐ་སྙད་བདེན་པའི་ཀུན་རྫོབ་བདེན་པ་འདི། ཡང་ན་དོན་དམ་གྱི་གནས་ལུགས་རྟོགས་པའི་ཐབས་སུ་བཞག་བཞག་པའི་དེ་ནས་ཐ་སྙད་བདེན་པ་དེ་སངས་རྒྱས་ས་ལ་ཡོད་མ་རེད། གཉིས་སྣང་ད་དེ་རེད། མཐོང་བ་རྫུན་པའི་དབང་གིས་བཞག་པའི་ཀུན་རྫོབ་བདེན་པ་དེ་སངས་རྒྱས་ས་ལ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་རང་སྣང་གི་སྐུ་དང་ཡེ་ཤེས་ཀྱི་སྣང་བ་དེ་ནས་ད་སྐུ་དང་ཞིང་ཁམས་ཀྱི་སྣང་བ་དེ་ཡོད་པ་ཡིན་དུས་ད་ནས་དེ་ལ་ཡང་དེ་ནས་ཀུན་རྫོབ་དེ་བདེན་གཉིས་ཟུང་དུ་འཇུག་པའི་དེ་ནས་བདག་ཉིད་ཅན་སངས་རྒྱས་ལ་ཡང་ཡོད་དགོས་ཀྱི་རེད་གསུངས་རེད། དེ་གང་ཡིན་ཟེར་ན་ད་ལྟ་དེ་གཞི་ཡི་སྐབས་སུ་བདེན་གཉིས་ཟུང་འཇུག་གཏན་ལ་ཕབ། ལམ་གྱི་སྐབས་སུ་ཚོགས་གཉིས་ཟུང་འཇུག་ཉམས་སུ་བླངས། འབྲས་བུའི་སྐབས་སུ་སྐུ་གཉིས་ཟུང་འཇུག་མངོན་དུ་བྱས་པ་ཡིན་དུས་ད་ནས། དེ་ནས་སྐུ་གཉིས་ཟུང་འཇུག་མངོན་དུ་བྱེད་དུས་ད་ནས་གཟུགས་སྐུའི་ཆར་གྱུར་པ་དང་། ཞིང་ཁམས་ཀྱི་སྣང་བའི་ཆར་གྱུར་པའི་སངས་རྒྱས་ལ་སྣང་སྲིད་དག་པ་རང་སྦྱངས་སུ་འཆར་བའི་གི། དེ་ནས་ད་ལྟ་སྣང་བ་དེ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་བདེན་པ་ཟེར་ཡ་དེ། འོ་དོ་དེའི་ཐོག་ཆ་ནས་འཇོག་དགོས་ཡོད་རེད། དེའི་ཆ་ནས་འཇོག་དགོས། འོན་ཀྱང་དེའི་ཀུན་རྫོབ་བདེན་པ་དེ་འཁྲུལ་པ་མ་རེད། སྒྲིབ་པ་མ་རེད། ད་ལྟ་དེ་དེ་འདྲ་རེད། དེ་སོང་ཙང་དེ་ནས་ད་སངས་རྒྱས་ཀྱི་གཟིགས་པ་ཟག་པ་མེད་པའི་ཡེ་ཤེས་དེ་གི་རང་སྣང་གི་གཟིགས་ངོ་ལ། དེ་ནི་མ་དག་པའི་སྣང་བ་གཏན་ནས་མེད། མ་དག་པའི་སྣང་བ་དེ་གྱད་དེ་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས། དེ་ནི་ད་ལྟ་དེ་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་མཁན་གྱི་གང་ཟག་དེ་གྱད་དེ་ལ་ཡང་སྣང་བ་རེད་མ་གཏོགས་སངས་རྒྱས་ལ་དེ་སྣང་གི་ཡོད་མ་རེད། སྣང་གི་ཡོད་མ་རེད། དེ་འདྲས་སོང་ཙང་ད་ལྟ་དེ་གོང་དུ་བཤད་པའི་ཕྱིས་དེ་དེ་ན་ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད་ཟེར་དུས་ད་ནི། སུ་ལ། ཀུན་རྫོབ་འཁྲུལ་པའི་སྣང་བ་དེ་འཆར་བའི་གི་རྒྱུ་སུ་ལ་ཡོད་པ་དེ་གི་གང་ཟག་དེ་ལ་ཀུན་རྫོབ་འཁྲུལ་པའི་སྣང་བ་དེ་ཤར་འགྲོ་རེད་མ་གཏོགས། ཀུན་རྫོབ་འཁྲུལ་པའི་སྣང་བ་ཤར་བའི་རྒྱུ་མེད་པའི་གང་ཟག་ལ་ཀུན་རྫོབ་འཁྲུལ་པའི་སྣང་བ་དེ་ཤར་གྱི་མ་རེད། དེ་ནས་དེ་འདྲས་སོང་ཙང་ཕྱིས་ཟེར་དུས་མངོན་པར་རྫོགས་པ་སངས་རྒྱས་པའི་ཕྱིས་སུ་རྫོགས་པའི་སངས་རྒྱས་དེ་ལ། འཁྲུལ་པའི་བག་ཆགས་དེ་གལ་སྲིད་ཡོད་པར་ངེས་ན། དེ་ནི་ཀུན་རྫོབ་འཁྲུལ་པའི་སྣང་བ་དེ་ཡོད་པ་ཉིད་དེ། ཡིན་ཀྱང་སངས་རྒྱས་ཀྱི་ཐུགས་རྒྱུད་ལ་འཁྲུལ་པའི་སྣང་བ་དེ་ཡོད་པ་མ་ཡིན་ན། ཀུན་རྫོབ་བདེན་པ་དེ་ཇི་ལྟར་ན་ཡོད་དེ་མེད་པ་ཉིད་དོ། དེ་ནི་ཀུན་རྫོབ་བདེན་པ་མེད་ཟེར། འདི་ཀུན་རྫོབ་བདེན་པ་སངས་རྒྱས་ས་ལ་མེད་གསུང་ཡས། མེད་ན་ཀུན་རྫོབ་མེད་པ་ཉིད་ཟེར་དུས་མྱ་ངན་ལས་འདས་པ་མངོན་དུ་བྱས་ཟིན་པའི་རྫོགས་པའི་སངས་རྒྱས་དེ་ལ་ཀུན་རྫོབ་མེད་པ་ཉིད་གསུང་དུས་ད་ནས། མེད་རྒྱུའི་ཀུན་རྫོབ་དེ། འཁྲུལ་སྣང་གིས་བསྡུས་པའི་ཀུན་རྫོབ། རང་བཞིན་ལ་སྒྲིབ་པར་བྱེད་པའི་ཀུན་རྫོབ་དེ་མེད་གསུངས་ཤེས་པ་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་གསུང་ཡ་ཆོག་འོ་དེ་གཏི་མུག་གི་དབང་གིས་དངོས་པོའི་རང་བཞིན་ལ་སྒྲིབ་པར་བྱེད་པའི་ཆ་ནས་ཀུན་རྫོབ་ཞེས་བཞག་པའི་ཀུན་རྫོབ་དེ་སངས་རྒྱས་ས་ལ་ཡོད་མ་རེད། དེ་སངས་རྒྱས་ས་ལ་ཡོད་མ་རེད། དེའི་ཀུན་རྫོབ་དེ་ལས་དང་ཉོན་མོངས་པ་གི་བག་ཆགས་ཡང་ན་ཉོན་མོངས་དང་ཤེས་བྱའི་སྒྲིབ་པའི་དབང་གིས་དེ་ནས་རང་བཞིན་ལ་སྒྲིབ་པར་བྱེད་པའི་དེ་ནས་སྒྲིབ་བྱེད་དུ་སྣང་བ་རེད་མ་གཏོགས། སངས་རྒྱས་ས་ཡི་ཀུན་རྫོབ་དེ་དེ་ནས་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བདག་རྐྱེན་ལས་བྱུང་བའི་སྐུ་དང་ཞིང་ཁམས་ཀྱི་སྣང་བ་ཅིག་རེད། སངས་རྒྱས་ཀྱི་སས་བསྡུས་པའི་ཀུན་རྫོབ་བདེན་པ་ཟེར་མཁན་དེ་དེ་ནས་ཡེ་ཤེས་ཀྱི་བདག་རྐྱེན་ལས་བྱུང་བའི་གི་དེ་ནས་ད་ལྟ་སྐུ་དང་ཞིང་ཁམས་ཀྱི་སྣང་བ་སོང་ཙང་དེ་སངས་རྒྱས་ས་ཡི་ཀུན་རྫོབ་རེད། སངས་རྒྱས་སས་བསྡུས་པའི་ཀུན་རྫོབ་བདེན་པ་དེ་གི། སངས་རྒྱས་ཀྱི་སས་བསྡུས་པའི་བདེན་གཉིས་ཀྱི་ཡ་གྱལ་ཀུན་རྫོབ་བདེན་པ་དེ་གི། རང་བཞིན་དེ་གནས་ལུགས་ལ་སྒྲིབ་པར་བྱེད་ཀྱི་ཡོད་མ་རེད། ཤེས་བྱའི་གནས་ལུགས་ལ་སྒྲིབ་པར་བྱེད་ཀྱི་ཡོད་མ་རེད། སྒྲིབ་པ་མ་ལུས་པ་བྱང་ཞིང་དག་ནས་དེ་ནས་ད་ལྟ་དེ་ཚོགས་གཉིས་ཀྱི་འབྲས་བུ་མངོན་དུ་གྱུར་པའི་སྐབས་སུ་སྐུ་དང་ཞིང་ཁམས་ཀྱི་སྣང་བ་ཀུན་རྫོབ་བདེན་པའི་ཆར་གྱུར་པའི་ཅིག་གི་སྣང་བ་ཅིག་ཡོད་པ་ཡིན་པ་རེད་མ་གཏོགས། དེ་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་འཁྲུལ་སྣང་གིས་བསྡུས་པའི་དེ་ནི་ད་ལྟ་ཀུན་རྫོབ་བདེན་པ་དེ་སངས་རྒྱས་ལ་མེད། འོ་འདུག་སེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་སངས་རྒྱས་རང་སྣང་གི་གཟིགས་པ་ཟག་པ་མེད་པའི་ཡེ་ཤེས་ཀྱི་ངོ་ལ་འཁྲུལ་པའི་སྣང་བ་བསྡུས་པའི་ཀུན་རྫོབ་བདེན་པ་དེ་མེད། ད་ཡིན་ན་ཡང་གདུལ་བྱ་གཞན་སྣང་གི་ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་མ་ལུས་པའི་མཁྱེན་པའི་གི་ཆ་ནས། སངས་རྒྱས་ཀྱི་ཅིག་གི་དཔེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་དུ་མ་གྱུར་བའི་ཤེས་བྱ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་པའི་གང་ཟག་རྣམས་ཀྱི་ངོ་ལ་སྣང་བའི་བུམ་པ་དང་ཀ་བ་ལ་སོགས་པ་དང་རི་ར་བ་དང་། དེ་ནས་ཁང་པ་དང་། ས་ཆུ་མེ་རླུང་ལ་སོགས་པའི་དངོས་པོ་དེ་ཚོ་དེ་ནས་སངས་རྒྱས་ཀྱིས་གཟིགས་ཀྱི་ཡོད་རེད་ཟེར་ན། དེ་སངས་རྒྱས་ཀྱིས་གཟིགས་ཀྱི་ཡོད་རེད། ཤེས་བྱ་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་མངོན་སུམ་དུ་གཟིགས་ཀྱི་ཡོད་རེད་ཟེར། འོ་འདུག་སེ་བཤད་དགོས་ཡོད་རེད། དེ་ཡི་གདུལ་བྱ་གཞན་སྣང་གི་མཁྱེན་པ་འཇོག་ཚུལ་ཅིག་རེད། གདུལ་བྱ་གཞན་སྣང་གི་མཁྱེན་པ་འཇོག་ཚུལ་རེད། འོ་འདུག་སེ་རེད། ད་དེ་བྱེད་དུས་ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། ད་དེ་གི་ཚིགས་བཅད་གཉིས་པོ་དེ་གོ་ཁག་པོ་ཅིག་རེད། ད་ལྟ་དེ་གཅིག་ནས་ཀུན་རྫོབ་བདེན་པ་མེད་པར་ཐལ་བའི་གི་སྐྱོན་འདུག་དབུ་མ་པ་ཁྱོད་ལ་བདེན་གཉིས་མེད་པར་ཐལ་བའི་སྐྱོན་འདུག་གང་རེད་ཟེར་ན། ཆོས་ཐམས་ཅད་སྐྱེ་མེད་སོང་ཙང་ཀུན་རྫོབ་བདེན་པ་དེ་ནི་སྐྱེ་འགག་དང་བཅས་པ་ཅིག་ལ་ཟེར་གྱི་ཡོད་རེད། དབུ་མ་པ་ཁྱོད་རང་གིས་ཆོས་ཐམས་ཅད་སྐྱེ་མེད་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ན་ཀུན་རྫོབ་བདེན་པ་རྩ་ནས་མེད་པ་བྱས། ཆོས་ཐམས་ཅད་དོན་དམ་པའི་བདེན་པ་ཆགས་འགྲོ་གི། བྱས་ཙང་བདེན་གཉིས་མེད་པར་ཐལ་བའི་སྐྱོན་འདུག་ཟེར་ན། བདེན་གཉིས་མེད་པར་ཐལ་བའི་སྐྱོན་མེད། ཆོས་ཐམས་ཅད་སྐྱེ་བ་མེད་པར་རྟོགས་པའི་གང་ཟག་དེ་ལ་ལྟོས་པ་ཡིན་པ་ཡིན་ན། ཁོ་རང་གི་ངོས་ནས་བཤད་ན་སྐྱེ་འགག་དང་བཅས་པའི་འཁྲུལ་སྣང་དེ་མེད་ཀྱང་། ད་ལྟ་གང་ཟག་གཞན་གྱི་ངོ་ལ་སྣང་བའི། གཞན་གྱིས་སྒྲོ་བཏགས་པའི་སྐྱེ་འགག་དང་བཅས་པའི་ཀུན་རྫོབ་བདེན་པ་དེ་གས་ཡོད་རེད་ཟེར། གང་ཟག་གཞན་གྱིས་སྒྲོ་བཏགས་པའི་ཀུན་རྫོབ་བདེན་པ་སྐྱེ་འགག་དང་བཅས་པ་དེ་ཡོད་ནས་ཀུན་རྫོབ་བདེན་པ་ཡོད་པའི་གོ་ཆོད་ཀྱི་ཡོད་ན། སེམས་ཅན་གཅིག་ཀྱང་མྱ་ངན་ལས་མི་འདའ་བར་ཐལ་བའི་སྐྱོན་འདུག་གང་ཡིན་ཟེར་ན། གཞན་གྱི་སྒྲིབ་པས་གཞན་ལ་སྒྲིབ་པར་ཐལ་བའི་སྐྱོན་འདུག་ཀུན་རྫོབ་ནི་སྒྲིབ་བྱེད་ཡིན་པའི་ཕྱིར་ན། དེ་ལ་དབུ་མ་པའི་སྐྱོན་ཡོད་མ་རེད། གང་ཟག་གཞན་གྱི་དེ་ནས་ གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྒྲོ་བཏགས་པའི་ཀུན་རྫོབ་བདེན་པ་དེ་གཞན་གྱིས་སྒྲོ་བཏགས་རེད་མ་གཏོགས། དེ་ནས་མྱ་ངན་ལས་འདས་པ་མངོན་དུ་བྱས་པའི་གང་ཟག་དེ་ལ་རང་ཉིད་ཀྱི་དེ་ནས་འཁྲུལ་པའི་བག་ཆགས་ཀྱི་དབང་གིས་སྣང་བའི་ཀུན་རྫོབ་མེད་པ་ཡིན། གང་། དེ་ནས་རང་གི་སེམས་རྒྱུད་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་ན་དེའི་དབང་གིས་གཉིས་སྣང་གི་འཁྲུལ་པ་དེ་སྣང་བ་ཡོང་སྲིད་པ་རེད། དེ་ནས་རང་གི་སེམས་རྒྱུད་ལ་གཉིས་སུ་སྣང་བའི་འཁྲུལ་པའི་བག་ཆགས་དེ་མེད་ན་གཉིས་སུ་སྣང་བའི་འཁྲུལ་པ་དེ་དེ་ནས་སྣང་མི་སྲིད། དེ་འདྲ་ཡིན་ཙང་ཕྱིས་དེ་ངེས་ན་དེ་ཡོད་དེ་མེད་ན་ཀུན་རྫོབ་མེད་པ་ཉིད། འོ་དེ་བསྟན་པ། ད་རྟོག་དང་བརྟག་པར་བྱ་བ་དང་། གཉིས་པོ་ཕན་ཚུན་བརྟེན་པ་ཡིས། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། ཞེས་གསུངས་ཏེ། གཞན་ཡང་རྣམ་དཔྱོད་མི་འཐད་པ། རྣམ་པར་དཔྱོད་པ་མི་འཐད་པ་ཐལ་བ་སྤངས་པ་ཟེར། ད་འདི་གི་རྟོག་དང་བརྟག་པར་བྱ་བ་དང་། རྟོག་དང་ཟེར་ན་རྟོག་ཅིང་དཔྱོད་པའི་རིགས་པ་དེ་ཟེར། རྟོག་ཟེར་ན་དེ་གི་རྟོག་དཔྱོད་ཀྱི་རིགས་པ་དེ་ལ་རྟོག་དང་བྱ། བརྟག་པར་བྱ་བ་དག་ཟེར་ན། བརྟགས་ཤིང་དཔྱད་པར་བྱ་རྒྱུའི་གི་ཡུལ་བདེན་གྲུབ་ལྟ་བུ་དེ་ལ་ཡང་། དགག་བྱ་བདེན་གྲུབ་ལྟ་བུ་དེ་ལ་ཡང་བརྟག་པར་བྱ་བ་ཟེར་ཞིང་། རྟོག་དང་ཟེར་དུས་རྟོག་བྱེད་ཀྱི་རིགས་པ་གཅིག་དུ་བྲལ་དང་རྡོ་རྗེ་གཟེགས་མའི་རིགས་པ་ལྟ་བུ། རྟོག་དཔྱོད་ཀྱི་རིགས་པ་དེ་ལ་ཡང་རྟོག་དང་། བརྟག་པར་བྱ་བ་དག་ཟེར་དུས་ད་ནི། དགག་བྱའི་དངོས་པོ་བདེན་གྲུབ་ལྟ་བུ་དེ་ལ་ཡང་བརྟག་པར་བྱ་བ་དག་དེ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིས། བརྟག་པར་བྱ་བ་དེ། རྟོག་དཔྱོད་བྱེད་པ་དེ་ལ། ཡུལ་ཅན་དེ་ལ་ལྟོས། ཡུལ་ཅན་དེ་བརྟག་པར་བྱ་བའི་ཡུལ་དེ་ལ་ལྟོས། ཕན་ཚུན་བརྟེན་པ་ཡིན་པས། བརྟེན་པ་ཡིན་པས། ཡུལ་བརྟག་པར་བྱ་བ་དེ་མ་གྲུབ་ན། ཡུལ་ཅན་རྟོག་དཔྱོད་བྱེད་པ་དེའང་མི་འཐད་སྙམ་ན། རྟོག་དང་བརྟག་པར་བྱ་བ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིན། ཕན་ཚུན་བརྟེན་པ་ཞེས་ད་མདོར་ན། དགག་བྱ་སྔོན་ལ་ཡོད་རེད། འགོག་བྱེད་ཀྱི་རིགས་པའི་རྟོག་དཔྱོད་དེ་སྔོན་ལ་ཡོད་རེད། དེ་ནས། དེ་འདྲས་སེ་དཔྱད་པ་གཏོང་དུས་ཙ་ནས། བརྟག་བྱ་ལ་མེད་ན། དེ་ལ་རྟོག་དཔྱོད་བྱེད་མཁན་གྱི་རྟོག་དཔྱོད་དེ་མི་འཐད། རྟོག་དཔྱོད་དེ་མེད་ན། བརྟག་པར་གང་། དེས་བརྟག་པར་བྱ་བ་དེ་མི་འཐད། དེ་འདྲས་སོང་ཙང་། རྟོག་དཔྱོད་དེ་བརྟག་པར་བྱ་བའི་ཡུལ་ལ་ལྟོས། བརྟག་པར་བྱ་བའི་ཡུལ་དེ་རྟོག་དཔྱོད་དེ་ལ་ལྟོས་པས་ན་ཕན་ཚུན་ལྟོས་པ་ཡིན་དུས། དེ་ནས་ལྟོས་ནས་གྲུབ་པ་ཡིན་ཙང་གཉིས་པོ་ཕན་ཚུན་བརྟེན་པ་ཡིན་པའི་རྒྱུ་མཚན་གྱིས། བརྟག་བྱ་བདེན་པའི་དངོས་པོ་དེ་ལ་རྟོག་དཔྱོད་ཀྱི་རིགས་པས་བརྟག་པ་དེ་འཐད་པ་མ་ཡིན་ནོ་སྙམ་ན། རྟོག་དང་བརྟག་པར་བྱ་བ་དང་གཉིས་པོ་ཕན་ཚུན་བརྟེན་པ་ཡིན་པས། རྟོག་དཔྱོད་མི་འཐད་དོ་ཟེར་ན་སྐྱོན་མེད་དེ། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱོད་པ་རྣམ་པར་དཔྱད་པ་ཐམས་ཅད་བརྗོད། རྣམ་པར་དཔྱོད་པ་རྣམ་པར་དཔྱད་པ་ཐམས་ཅད་བརྗོད། དོན་དམ་པ་ལ། བརྟག་པར་བྱ་བ་ཟེར་ན་དགག་བྱ་ཟེར་བ། རྟོག་ཟེར་དུས་རྟོག་དཔྱོད་དེ་འགོག་བྱེད་ཀྱི་རིགས་པ་ཟེར་བ། དོན་དམ་པར་དགག་བྱ་ཡང་མེད། འགོག་བྱེད་ཀྱི་རིགས་པ་ཡང་མེད། དགག་བྱ་དང་འགོག་བྱེད་གཉིས་ཀ་མ་གྲུབ་པས་ན། དེ་ནས་འགོག་བྱེད་ཀྱི་རིགས་པས་དགག་བྱ་བདེན་གྲུབ་བཀག་པ་དེ་དོན་དམ་པ་ལ་འཐད་ཀྱི་མ་རེད། རིགས་པས་བཀག་པ་དེ་དོན་དམ་པ་ལ་འཐད་ཀྱི་མ་རེད། ཡིན་ན་ཡང་། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། འཇིག་རྟེན་གྲགས་པ་ལ་བརྟེན་ནས། འཇིག་རྟེན་གྲགས་པས་དགག་པར་བྱ་རྒྱུ་དང་སྒྲོ་བཏགས་པར་བྱ་བའི་དངོས་པོ་ཅིག་ངོས་བཟུང་ནས། དེ་ལ་འགོག་བྱེད་ཀྱི་རིགས་པ་བརྗོད་ནས། དེ་ནི་ད་ལྟ་འཇིག་རྟེན་གྲགས་པ་ལ་བརྟེན་ནས་དེ་ནི་རྣམ་པར་དཔྱད་པ་ཐམས་ཅད་འཐད་པ་ཡིན། འཇིག་རྟེན་གྲགས་པ་ལ་བརྟེན་ནས། འདི་ལ་འཇིག་རྟེན་གྲགས་པའི་རིགས་པ་ལ་བརྟེན་ནས་ཟེར་གསུངས་འདུག་སྟེ། འཇིག་རྟེན་གྲགས་པའི་རིགས་པ་ལ་བརྟེན་ནས་ཟེར་ན། དེ་ཙམ་ཡོང་གི་ཡོད་ན་མིན་ན། འཇིག་རྟེན་གྲགས་པ་ལ་བརྟེན་ནས་ཟེར་དུས། དགག་བྱ་དང་འགོག་བྱེད་དེ་འཇིག་རྟེན་གྱི་གྲགས་པ་ལ་གྲགས་པ་རེད། ད་གཅིག་དགག་པར་བྱ་བ། གཅིག་འགོག་པར་བྱེད་པ་དེ་འཇིག་རྟེན་གྲགས་པ་རེད། དགག་བྱ་དང་འགོག་བྱེད་དེ་འཇིག་རྟེན་གྲགས་པ་སོང་ཙང་། དགག་བྱ་འགོག་བྱེད་ཡོད་པའི་འཇིག་རྟེན་གྲགས་པ་དེ་ལ་བརྟེན་ནས། དེ་ནི་རྣམ་དཔྱོད་ཐམས་ཅད་བརྗོད་པ་ཡིན། དོན་དམ་པའི་རྣམ་དཔྱོད་རིགས་པ་ཐམས་ཅད་བརྗོད་པ་ཡིན་མ་གཏོགས། ད་ལྟ་དོན་དམ་དུ་དགག་བྱ་འགོག་བྱེད་ཡོད་ནས་དེ་ནི་རྣམ་དཔྱོད་བརྗོད་པ་མ་ཡིན། དབུ་མ་པས་དོན་དམ་པའི་གནས་ལུགས་ལ་དེ་ནི་འགོག་པར་བྱེད་པའི་རིགས་པ་གཅིག་དང་། དགག་པར་བྱ་རྒྱུའི་གི་དབུ་མའི་དགག་བྱ་གཅིག་ཡོད་ནས། དེ་ནི་འགོག་བྱེད་ཀྱི་རིགས་པ་རྣམ་དཔྱོད་ཐམས་ཅད་བརྗོད་པ་མ་ཡིན། རྣམ་དཔྱོད་དེ་གང་བྱས་ནས་ག་གི་ཆེད་དུ་བརྗོད་པ་རེད་ཟེར་ན། འཇིག་རྟེན་གྲགས་པ་ལ་བརྟེན་ནས་བརྗོད་པ། འཇིག་རྟེན་གྱི་གྲགས་པ་དེ་གང་རེད་ཟེར་ན། དགག་བྱ་དང་འགོག་བྱེད་དེ་འཇིག་རྟེན་གྲགས་པ་ལ་བརྟེན་ནས་གྲུབ་པ་རེད། དཔེར་ན། མུན་པ་དེ་གསལ་བྱ་དང་། སྒྲོན་མེ་དེ་གསལ་བྱེད་ལྟ་བུ་དེ། གསལ་བྱ་དང་གསལ་བྱེད་དེ་དེ་ནས་འཇིག་རྟེན་གྲགས་པ་ལ་ཡང་གྲུབ་འགྲོ་གི་ཡོད་རེད། དེ་ནས། གཞོམ་པར་བྱ་རྒྱུ་གི་དགྲ་བོ་དང་། གཞོམ་པར་བྱེད་པའི་གི་དཔུང་ལྟ་བུ་དེ། དེ་ནས་རང་གི་དཔུང་ཚོགས་ཀྱིས་དེ་ནས་དགྲ་བོའི་དཔུང་ཚོགས་འཇོམས་པར་བྱེད་པ་དེ་ཡང་འཇིག་རྟེན་གྲགས་པ་ལ་འཇོམས་བྱ་དང་འཇོམས་བྱེད་དེ་གྲུབ་ཡོང་གི་རེད། དེ་ལྟ་བུའི་འཇིག་རྟེན་གྲགས་པ་དེ་ལ་བརྟེན་ནས་དེ་ནི། དགག་བྱ་དང་འགོག་བྱེད་ངོས་བཟུང་ནས་རྣམ་པར་བཅད་པ་ཐམས་ཅད་བརྗོད་པ་ཡིན། དེ་མ་གཏོགས་དོན་དམ་དུ་དགག་བྱ་འགོག་བྱེད་ཡོད་ནས་དེ་ནི་ད་ལྟ་རྣམ་པར་དཔྱོད་པ་ཤེས་ཀྱི་མེད་ཟེར་བ་རེད། གང་ཚེ་རྣམ་པར་བཅད་པ་ཡི། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་ཐུག་པ་མིན། ཞེས་གསུངས་ཏེ། ཞེས་གསུངས་ཏེ། ད་དེ་གི་གང་གསུངས་པ་ཟེར་ན། རྩོད་པ། གཞན་དག་གི་རྩོད་པ་བྱུང་བ་རེད། དེ་ནས་དབུ་མ་པ་ཁྱེད་ཅག་གིས་རྣམ་པར་དཔྱོད་པ་རིགས་པས། དེ་ནས་ད་ལྟ་དགག་བྱ་བདེན་གྲུབ་ལྟ་བུ་ཅིག་འགོག་པར་བྱེད་ཀྱི་ཡོད་རེད། རྣམ་དཔྱོད་ཅིག་གིས་དགག་བྱ་ཅིག་འགོག་གི་ཡོད་རེད་དེ། དེ་ལྟར་འགོག་བྱེད་ཀྱི་རྣམ་དཔྱོད་དེ་གིས་དགག་བྱ་དེ་ནས་བདེན་གྲུབ་ལྟ་བུ་ཅིག་དགག་པར་བྱེད་ཀྱི་ཡོད་རེད་དེ། དེ་ལྟར་དགག་པ་བྱེད་པའི་སྐབས་སུ་ཡང་དེ་ནས་གཞུག་གུ་ཁོ་ལ་ཡང་རྣམ་དཔྱོད་ཁོ་རང་ལ་ཡང་ནི་གཞན་དག་ཅིག་བརྟག་དཔྱད་བྱེད་ཡ་ཅིག་དགོས་རེད་ཟེར་བ་རེད། དཔེར་ན་བུམ་པ་བདེན་གྲུབ་ལྟ་བུ་ལ་ཡང་དཔྱད་པ་གཏོང་མཁན་གྱི་རིགས་པ་ཅིག་ཡུལ་ཅན་གྱི་རྣམ་དཔྱོད་ཅིག་ཡོད་པ། བུམ་པ་བདེན་གྲུབ་ལ་དཔྱད་པ་གཏོང་མཁན་གྱི་དེ་ནས་ཡུལ་ཅན་གྱི་རྣམ་དཔྱོད་ཅིག་ཡོད་རེད། ད་བུམ་པ་བདེན་མེད་དུ་གཏན་ལ་ཕབ་ཚར་སོང་ན། བུམ་པ་བདེན་མེད་དུ་གཏན་ལ་ཕབ་མཁན་གྱི་རིགས་པ་ཁོ་ལ་ཡང་བསྐྱར་ཡང་རིགས་པ་གཞན་ཅིག་གིས་དེ་ནས་བདེན་མེད་དུ་གཏན་ལ་ཕབ། ཡང་རིགས་པ་གཉིས་པ་དེ་ལ་ཡང་རིགས་པ་གསུམ་པ་ཅིག་གིས་བདེན་མེད་དུ་གཏན་ལ་ཕབ། དེ་འདྲས་ཐུག་མེད་ལ་འགྲོ་གི་འདུག་ཟེར་བ་རེད། གཏན་ལ་འབེབས་མཁན་གྱི་ཡུལ་ཅན་ཁོ་རང་ལ་ཡང་མུ་མཐུད་ནས་གཏན་ལ་འབེབས་དགོས་དུས་ད་ནི་ཡུལ་ཅན་ཁོ། ཡུལ་ཅན་དང་པོ་དེ་གཉིས་པས་གཏན་ལ་ཕབ། གཉིས་པ་དེ་གསུམ་པས་ཕབ། གསུམ་པ་དེ་བཞི་པས་ཕབ། ཐུག་མེད་ལ་འགྲོ་གི་འདུག་ཟེར་དོགས་པ་ཅིག་སློང་གི་ཡོད་རེད། གང་ཚེ་རྣམ་པར་དཔྱད་པ་ཡིས་ཟེར་ན། གནས་ལུགས་ལ། དེ་ཁོ་ན་ཉིད་ཀྱི་གནས་ལུགས་ལ་རྣམ་པར་དཔྱོད་པའི་དུས་གང་གི་ཚེ། རྣམ་པར་དཔྱད་པ་ཡིས་ཏེ་རྣམ་པར་དཔྱད་པར་བྱ་བའི། དེ་ནས། བློས་སྒྲོ་བཏགས་པའི་བདེན་གྲུབ་ལྟ་བུ། བུམ་པ་བདེན་གྲུབ་ལྟ་བུ་རྣམ་པར་དཔྱད་པར་བྱ་བ་རེད། རྣམ་པར་དཔྱད་པར་བྱ་བའི་བདེན་གྲུབ་ཀྱི་དངོས་པོ་ལྟ་བུ། སྒྲོ་བཏགས་བདེན་གྲུབ་ཀྱི་དངོས་པོ་ལྟ་བུ་དེ། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། ཡུལ་ཅན་གྱི་རྣམ་དཔྱོད་བུམ་པ་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་དེ་ནས་དཔྱོད་པར་བྱས་ནས་གཏན་ལ་འབེབས་པ་ཡིན་ན། དེའི་ཚེ་ཡུལ་ཅན་གྱི་རྣམ་དཔྱོད་དེ་ཡང་ནི་རྣམ་དཔྱོད་ཕྱིར་ན་ཐུག་པ་མེད། ཡུལ་ཅན་གྱི་བུམ་པ་བདེན་མེད་དུ་གཏན་ལ་འབེབས་མཁན་གྱི་རྣམ་དཔྱོད་དེ་ཡང་རྣམ་དཔྱོད་ཕྱི་མ་ཞིག་གིས་གཏན་ལ་འབེབས་དགོས་པའི་ཕྱིར་ན། དེ་ནས་དབུ་མ་པ་ཁྱོད་རང་ལ་ཡང་ཆོས་ཐམས་ཅད་སྤྲོས་བྲལ་དུ་དང་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་ཚར་བའི་དུས་མི་སྲིད་པར་ཐལ་བའི་སྐྱོན་འདུག། ཡུལ་གཏན་ལ་འབེབས་མཁན་གྱི་ཡུལ་ཅན་ཡོད་རེད་དེ། ཡུལ་ཅན་གཏན་ལ་འབེབས་མཁན་གྱི་ཡུལ་ཅན་ཕྱི་མ་དགོས། ཡུལ་ཅན་ཕྱི་མ་དེ་ལ་ཕྱི་མ་དགོས། ཕྱི་མ་དེ་ལ་ཕྱི་མ་དགོས། ཐུག་མེད་དུ་ཐལ་འགྲོ་གི་ཡིན་ཟེར་བ་རེད། རྣམ་དཔྱོད་ཕྱིར་ན་ཐུག་པ་མེད། ཐུག་པ་མེད་པར་འགྱུར་རོ། འགྱུར་རོ་ཟེར་ཡ་རེད། ད་འདི་སྐབས་རེ་འདི་འདྲ་གུ་འདྲ་ལུང་དྲངས་ནས་ས་ལ་ཀུན་མཁྱེན་ཆེན་པོའི་གི་སྐབས་རེ་འདི་འདྲ་གུ་འདྲ་གསུང་གི་འདུག། ད་ལྟ་དེ། ད་ལྟ་སྔ་ཕྱི་གནོད་བྱེད་ཐུག་མེད་ཉིད། འདོད་ཐོག་ཡིན་ན་གང་གིས་གནོད་ཟེར་ཡ་དེ། དེ་ནས་གནས་ལུགས་དཔྱོད་པའི་གི་བློ་ཕྱི་མ་ཐུག་མེད་ཡིན་ཟེར་ཡ་སོགས་ཅིག་ལ་ཡ་དེ་ལུང་འདི་དྲངས་ནས། དེ་ནས་དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་ཐུག་པ་མེད་གསུངས་པ་རེད། རྣམ་དཔྱོད་ཕྱིར་ན་ཐུག་པ་མེད་གསུངས་པ་རེད། བྱས་ཙང་རྣམ་དཔྱོད་ཕྱི་མ་དེ་ཐུག་མེད་རེད་ཟེར་ཡ་སོགས་དེ་འདྲའི་གུ་རེ་ལུང་དྲངས་འདུག་སྟེ། ཏོག་ཙམ་ཀུན་མཁྱེན་གྱི་དགོངས་པ་ངོ་མ་འགྲོ་སྟངས་དེ་དེ་འདྲས་ཟེར་མ་རེད། དེ་ལ་ག་འདྲས་ཟེར་གོ་བ་ལེན་དགོས་རེད་ཟེར་ན། ཀུན་མཁྱེན་གྱིས་ད་ལྟ་དེ་གསུངས་ཡོད་རེད། སྡོམ་གསུམ་ཁ་སྐོང་གི་ནང་ལོགས་ལ་ཡང་། སྔ་ཕྱི་གནོད་བྱེད་ཐུག་མེད་ཉིད། འདོད་ཐོག་ཡིན་ན་གང་གིས་གནོད་བྱ་བ་རེད། ཟེར་དུས་ད་ནི་ད། མཐའ་བཞིའི་སྤྲོས་བྲལ་གྱི་ལྟ་བ་ཁས་ལེན་མཁན་ཚོ་གིས་ཁས་ལེན་མཁན་ཚོ་གང་རེད་ཟེར་ན། ད་ལྟ་དེ། བདེན་གྲུབ་བཀག་པའི་གི་རྗེས་སུ་བདེན་མེད་རྟོགས་པའི་གི་བློ་ཅིག་སྐྱེ་ཡོང་བ་རེད། བདེན་གྲུབ་བཀག་པའི་རྗེས་སུ་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་སྐྱེ་ཡོང་བ་རེད། ད་བདེན་མེད་རྟོགས་པའི་གི་ཆ་ནས་དེ་ནས་ད་ལྟ་དེ་བློ་དེ་གནོད་བྱེད་ཡིན་པར་ཐལ། གཞན་དག་ཟེར་ན། བདེན་མེད་དུ་ཞེན་པའམ་བདེན་མེད་དུ་རྟོགས་པའི་བློ་དེ་གནོད་བྱེད་ཡིན་པར་ཐལ། དེའི་ཡུལ་བདེན་མེད་དེ་ཡང་དགག་དགོས་པའི་ཕྱིར། བློ་དེ་གནོད་བྱེད་ཡིན་པར་ཐལ། དེ་ནས་བློ་སྔ་མ་གནོད་བྱེད་ཡིན་པར་ཐལ། བློ་ཕྱི་མ་ཐུག་མེད་ཡིན་པར་ཐལ་ཟེར་ན། དེ་ནས་དེ་འདོད་ལྡོག་ཡིན་ཟེར་མཁན་སོགས་བྱུང་བ་རེད། དེ་འདྲ་ཆོས་ཁ་ཅིག་གིས་དེ་ལ་ཡང་གོ་བ་ཞིབ་ཕྲ་མ་བླངས་བྱས། དེ་ནས་སོ་སོའི་སྐྱེ་བོའི་གི་དབུ་མའི་ལྟ་བ་གཏན་ལ་འབེབས་དུས་ཙ་ནས། དེ་ནས་དགག་བྱ་རྩ་ནས་བཀག་ཚར་ཡ་ཡོད་མ་རེད་བསམ་ས་སོགས་བྱས། དེ་ནས་དང་པོ་དཔེར་ན་བདེན་གྲུབ་བཀག། དེ་ནས་བདེན་གྲུབ་བཀག་ནས་བདེན་མེད་དུ་ཞེན་ཡོང་དུས་ཙ་ནས་ཡང་བདེན་མེད་དུ་བཀག། ཡང་བདེན་གྲུབ་དང་བདེན་མེད་གཉིས་ཀ་ཞེན་ཡོང་དུས་ཙ་ནས་ཡང་བདེན་བདེན་མེད་གཉིས་ཀ་ཡིན་པ་དེ་བཀག། ཡང་དེ་གཉིས་ཀ་ཡིན་པ་དེ་བཀག་ཚར་དུས་ཡང་གཉིས་ཀ་མ་ཡིན་པ་ཞེན་ཡོང་དུས་གཉིས་ཀ་མ་ཡིན་པ་ཞིག་བཀག། ཡང་དེ་མ་ཡིན་པ་གཞན་དག་ཅིག་ཞེན་ཡོང་དུས་ཙ་ནས་ཡུལ་དེ་བཀག་རྐྱང་རྐྱང་བྱེད་དགོས་པ་རེད། རྦད་དེ་ཐུག་མེད་རེད་བསམ་མཁན་སོགས་ཅིག་བསམ་གྱི་ཡོད་རེད་དེ། དེ་འདྲ་མ་རེད། དེའི་ནང་ལོགས་ལ་ཡ། ལྟ་བའི་ཤན་འབྱེད་ཐེག་མཆོག་གནད་ཀྱི་ཟླ་ཟེར་གྱི་སྐབས་སུ་ལ་ཡ། ད་ལྟ་དེ། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས་ཀྱང་། རེས་འཇོག་ཚུལ་གྱིས་མཐའ་དག་བཀག་ནས་ནི་ཟེར། རེས་འཇོག་ཚུལ་གྱིས་མཐའ་དག་བཀག་ནས་ཁེགས་པའི་དུས་ཅིག་ཡོད་དགོས་རེད། མཐའ་དག་བཀག་ནས་ཁེགས་པའི་དུས་ཤིག་མིན་ན། དེ་ནི་ད་ལྟ་དེ་ལྟ་བ་སྒོམ་རྒྱུའི་ལྟ་བ་དེ་རྒྱུན་ནས་རྙེད་མ་རེད།